ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ཐེངས་འདི་ཟེར་དུས་དེ་ཕྱི་ཟླ་9པའི་གི་ད་ཚེས་13 2014ལོའི་ལས་ཨ་ནི་ད་ལྟ་འདི་ཨ་མི་རི་ཀའི་གི་ནིའུ་ཡོག་གི་ད་མངའ་སྡེ་གི་བྱང་ཕྱོགས་ལ་གནས་པའི་ད་ལྟ་མེག་ཌོ་ནལ་ས་གནས་སུ་ཨ་ནི་ད་ལྟ་གྲུབ་དབང་པད་ནོར་རིན་པོ་ཆེ་གི་ཆོས་སྒར་ཨ་ནི་དཔལ་ཡུལ་ད་ཅིག་གི་ཟླ་མཆོད་ཚོགས་ས་ཨ་ནི་དེ་ལས་ཨ་ནི་ང་ཚོས་ཆེད་མངགས་ཀྱི་དེ་རིང་ཨ་ནི་ང་ཚོས་ད་ལྟ་ད་བོད་ཕྱི་ནང་གཉིས་ལས་ཅིག་ཆེ་མཐོང་དང་ཅིག་སྐད་གྲགས་ཡོད་བསྡད་མཁན་གྱི་ཨ་ནི་ང་ཚོ་བོད་པའི་གི་ད་ཅིག་མི་རབས་གསར་པའི་ནང་ནས་ཨ་ནི་གཞས་བཏང་གནང་མཁན་དང་ཨ་ནི་ཅིག་སྒྱུ་རྩལ་ཐོག་ལ་ཚང་མས་གི་ཅིག་དགའ་བོ་བྱེད་ཡ། ཨ་ནི་ད་ལྟ་ཕུར་བུ་བཀྲིས་རྣམ་རྒྱལ་ལགས་འདུག་སེ་བྱས་ནས་གནད་དོན་ཁ་ཤས་ཐོག་ལ་བཀའ་འདྲི་ཞུ་ཡ་ཡིན། ཨ་ནི་ཕུར་བུ་བཀྲིས་རྣམ་རྒྱལ་ལགས་ད་རིང་གི་ང་ཚོ་དུས་ཚོད་འདི་གནང་བ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ནི་དེ་ནས་ད་ལྟ་ངས་དང་པོ་ཞུ་ཡ་དེ་སྤྱིར་བཏང་གི་ཁྱེད་རང་གི་ད་ཅིག་གི་གཞས་ད་བོད་ནང་ལས་ཅིག་གཞས་ལ་དོ་སྣང་བྱེད་མཁན་མང་པོ་ཡོད་རེད། དེ་ཡིན་ནའི་ཅིག་ང་ཚོ་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ལ་ད་གཞས་ལ་དོ་སྣང་བྱེད་མཁན་ལོ་གཞོན་པ་འདི་ཚོ་ག་ལ་གང་འཚམ་ཅིག་ད་གསར་པ་རེད། ཡིན་ནའི་དེ་བྱེད་དུས་ང་རང་ཚོ་དང་པོ་ཅིག་གི་གཞས་སྣ་ཁག་དང་ཅིག་དེ་འདྲའི་ཐོག་དོ་སྣང་ཡོང་ཡ་གི་ད་ཅིག་ཁོར་ཡུག་སུ་འདྲ་དེ་ག་ནས་དེ་ཅིག་ཁོ་འཚར་ལོངས་བྱུང་བ་དེ་འདྲ་རེད། ངའི་གི་སྤྱིར་བཏང་ད་གཞས་བཏང་ཡ་དང་ཅིག་དབྱིངས་ཞུགས་ཡ་དང་དེ་འདྲ་ཅིག་སློབ་གྲྭའི་གི་དུས་ཚོད་ཅིག་ནས་ཨ་ནི་བུ་གསོ་ཁང་སློབ་གྲྭ་ནས་དེ་འདྲ་ཅིག་འགོ་བཙུགས་པའི་གི་རེད་བསམ་བསམ་ཞིག་དྲན་གྱི་འདུག་སློབ་གྲྭ་ལ་ཡ་ད་ཅིག་བོད་པའི་གི་གཞས་བཏང་ཡ་དང་ཨ་ནི་བོད་གཞས་སྦྱང་ཡ་དང་འཁྲབ་ཡ་དང་དེ་གོ་སྐབས་དེ་ཡོད་དུས་ཨ་ནི་དེ་འདྲ་ཅིག་ནས་ངེད་ཀྱིས་ཅིག་ད་ཅིག་འཛུལ་ཞུགས་བྱས། ཨ་ནི་དེ་ནས་དབྱིངས་ཅིག་སླེབས། ཨ་ནི་དེ་ནས་མུ་མཐུད་ནས་བྱེད་རྒྱུ་ཅིག་རེད་བསམ་གྱི་འདུག་ལགས་ལགས་སོ། ཨ་ནི་དང་པོ་ཅིག་འགོ་ཚུགས་དུས་ད་ཅིག་གཞས་ལས་ཅིག་དང་པོ་འགོ་ཚུགས་དུས་ཡང་མིན་ན་མི་གཞན་དག་གིས་བཏང་པའི་གཞས་མ་གཏོགས་ཅིག་སོ་སོ་རང་བརྩམས་གནང་ཡ་ཏོག་ཙམ་ཁག་པོ་ཡོད་ཀྱི་རེད། དེ་བྱེད་དུས་ད་ཁྱེད་རང་དང་པོ་ཅིག་སོ་སོ་རང་གིས་ད་ཅིག་གཞས་ད་ཅིག་བཏང་ཡ་དང་བརྩམས་ཡ་མེད་པའི་སྒང་ལ་དང་པོ་དེ་བ་ཅིག་གཞས་ཅིག་དཔེ་འདྲ་ཞིག་ད་ང་ཚོ་ཡིན་ན་དཔེ་མཚོན་འདྲ་བ་ཅིག་འདི་ཡག་པོ་འདུག་བསམ་ཡ་དེ་འདྲའི་འགོ་ཚུགས་ཡ་དེ་ག་འདྲས་ཚུགས་གནང་ཡིན་ན། རེད་རེད། ད་ང་ཆུང་ཆུང་དུས་ང་རང་གི་མིག་ལྟ་ས་དང་གཞས་ཉན་ས་བཤད་པར་བྱས་ན་ད་བོད་གཞུང་ཟློས་གར་ནས་བཏང་བའི་ཨ་ནི་གཞས་མང་པོ་ཅིག་ཡོད་རེད། དེ་འདྲ་ལ་མང་པོ་ཅིག་ཉན་མྱོང་། ཨ་ནི་ད་སྦྱངས་ནས་བཏང་མྱོང་། དེ་ནས་ད་ལྟ་ང་ཚོ་ཡར་ལོངས་ཡོང་དུས་སྐབས་ལ་ད་80ནང་ལོགས་ལ་ད་ལྟ་རང་བཙན་གཞོན་ནུ་ལབ་ཡ་དང་སོགས་པ། དེ་ནས་ད་ལྟ་སྤྲིན་འཁོར་གྱི་འཁོར་ཐག་དེ་ཚོ་མང་པོ་ཅིག་ཉན་མྱོང་བ་ཅིག་ང་རང་གིས་དྲན་བྱས། ཨ་ནི་ཁོང་ཚོའི་ནང་བཞིན་གཞས་དེ་ཚོ་སྦྱངས་ཅིག་བཏང་བ་དྲན་གྱི་འདུག་དེ་ཚོ་ནས་ཕལ་ཆེར་ཅིག་ད་མང་པོ་ཅིག་ཉན་ཡིན་དུས་ད་དེ་འདྲ་ཅིག་གི་ཉན་བའི་རྐྱེན་གྱིས་ཨ་ནི་ཅིག་གི་སོ་སོ་སོ་བྲིས་ཐུབ་ཡ་དང་སོ་སོ་སོ་བཏང་བཟོ་ཐུབ་ཡ་དང་དབྱངས་བཟོ་ཡ་དང་དེ་འདྲ་ཅིག་ཆགས་མེད་ན་བསམ་བསམ་ཞིག་དྲན་གྱི་འདུག་ལགས་ལགས་སོ། ད་དེ་བྱེད་དུས་ད་ལྟ་ད་ཕུར་བུ་བཀྲིས་རྣམ་རྒྱལ་ལགས་གཞས་བཏང་ནས་ཧ་ལམ་ག་ལ་ག་ས་མང་པོ་འགྲོ་གི་ཡོད་རེད། དམིགས་བསལ་གྱི་ད་ཅིག་བོད་ནང་ལ་ཡིན་པ་ཡིན་ན་ཁྱེད་རང་གི་གཞས་དེ་ཚོ་ད་ཅིག་སྐད་གྲགས་ཆེན་པོ་ཆགས་ཀྱི་འདུག་དེ་བྱེད་དུས་ད་ད་ལྟ་བར་དུ་གཞས་ཅིག་གྲངས་ཀ་འདྲ་ཅིག་མ་གསུངས་པ་ཡིན་ན་ག་ཚད་ཚད་ད་ཅིག་བཏང་ཡོད་དང་བརྩམས་ཡོད་དང་། གཞས་ཁོ་ཐག་ཕལ་ཆེར་བརྒྱད་དགུ་བཅུ་ཅིག་བཟོས་ཡོད་ཀྱི་རེད། དེ་ནས་ད་ང་རང་རང་གི་དབྱངས་ཕལ་ཆེར་དེ་འདྲ་འདུག་ཁོ་ཐག་བརྒྱད་དགུ་བཅུ་ཅིག་རྩིས་རྒྱབ་པ་བྱས་ན་དབྱངས་70 80ཅིག་དེ་ནང་ནས་ཐོན་འགྲོ་གི་འདུག་ད་དེ་ནས་ཡང་མི་གཞན་པ་དང་གཞས་པ་གཞན་པ་ལ་ཡང་དབྱངས་རྩོམ་བྱས་ནས་ཕལ་ཆེར་དབྱངས་རང་གི་ཐོག་ནས་བཤད་པ་བྱས་ན་ཨ་ནི་གཞས་ཕལ་ཆེར་100ལྷག་ཅིག་བཟོས་ཡོད་རེད་བསམ་བསམ་ཞིག་དྲན་གྱི་འདུག་ལགས་ལགས་སོ། ཨ་ནི་དེ་ནས་ད་ཅིག་བོད་ནང་ལ་ཡིན་པ་ཡིན་ནའི་ད་ད་ལྟ་ཕུར་བུ་བཀྲིས་རྣམ་རྒྱལ་ལགས་སྔོན་མ་ད་འགོ་བཙུགས་ཡ་གཞས་སྐད་གྲགས་ཆེ་ཤོས་གཅིག་དེ་མཉམ་དུ་འགྲོ་ཟེར་ཡ་གཅིག་ཡོད་རེད། ད་དེ་ནང་བཞིན་ཡང་ཕྱག་གསུམ་འཚལ་ཟེར་ཡ་རོ་དེ་འདྲའི་དང་དེ་འདྲའི་གི་གཞས་ཁ་ཤས་ད་ཅིག་ཡོངས་གྲགས་ཐོག་ལ་དཔེ་ཚང་མས་གི་སྐད་གྲགས་ཆེན་པོ་ཞེ་དྲག་བྱེད་ཀྱི་ཡོད་རེད། དོ་སྣང་བྱེད་ཀྱི་ཡོད་རེད། ཨ་ནི་ཕྱོགས་གཅིག་ནས་ཕུར་བུ་བཀྲིས་རྣམ་རྒྱལ་ལགས་གཞས་དེ་གཞན་དག་སུ་བཏང་པ་ཡིན་ནའི་ཅིག་བཏང་བདེ་པོ་དང་ཨ་ནི་ནང་དོན་དེ་ཚོ་གོ་བདེ་པོ། ཅིག་ཨ་ནི་ཁྱེད་རང་གི་གདངས་དང་ཅིག་དབྱངས་དེ་ཚོ་ཡིན་ནའི་ཅིག་ཐུན་མོང་མ་ཡིན་པ་ཡོད་པ་དེ་འདྲས་ཅིག་ངོས་འཛིན་གནང་གི་ཡོད་ས་རེད། ཡིན་ནའི་ཁྱེད་རང་གི་ངོས་ནས་ད་ད་ལྟ་བར་དུ་གཞས་ཧ་ལམ་108ཟེར་དུས་ཧ་ལམ་ད་དེ་ཅིག་108ཟེར་དུས་ཡང་བོད་པའི་གི་ནང་ཆོས་ཐོག་ལ་ཡིན་པ་ཡིན་ནའི་མཚོན་དོན་ཆེན་པོ་ཆགས་ཀྱི་ཡོད་རེད། དེ་ནང་ནས་ད་ཡག་ཤོས་དེ་ཅིག་ཁྱེད་རང་གི་ངོས་ནས་ད་འདི་ཡག་ཤོས་ཡིན་བསམ་དེ་ག་རེ་ཡོད་དམ། ད་འདི་གདམ་ཡ་དེ་ཞེ་པོ་ཅིག་ཁག་པོ་འདུག་རྒན་ལགས། ད་ང་རང་གི་ཅིག་འདི་ཡིན་མ་སྟོན་པ་བྱས། གལ་སྲིད་ཡང་ཅིག་གི་མི་མང་གི་ཅིག་དགའ་ཡ་ཆེན་པོ་ཅིག་ག་རེ་ང་རང་གི་མཐོང་སྣང་ག་རེ་བྱུང་ཟེར་ན། བྱམས་པ་སྒྲོལ་མ་དང་མཉམ་དུ་འགྲོ་དང་ལབ་ཡ་དེ་ཚོ་ངེད་ཀྱི་ཅིག་མི་མང་གི་མང་ཆེ་ཅིག་གི་དགའ་ཆེན་པོ་རེ་ཞིག་མཐོང་བསྡད་ཡོད། ཤིན་ཏུ་མཛེས་པའི་ཕོ་ འདི་དགའ་བོ་ཡོད་ཟེར་ལབ་ནས་དམིགས་བསལ་ཞིག་སྟོན་ཐུབ་ཡ་ཅིག་མི་འདུག་ལགས་རེད། ད་ཁྱེད་རང་ལ་ཧ་ལམ་ཚང་མ་ཡག་པོ་ཡོད་ཀྱི་རེད། དེ་བྱེད་དུས་ད་དེ་ནང་ནས་སྤྱིར་བཏང་གི་ད་ཅིག་གི་གཞས་ཟེར་ཡ་དེ་རྩོམ་དུས་ལས་སླ་པོ་རྩ་བ་ཉིད་ནས་ཡོད་མ་རེད། ཁོ་དེ་ད་དེ་གི་ནང་དོན་དེ་རྩོམ་དགོས་ཀྱི་ཡོད་རེད། དེ་ནང་བཞིན་གྱི་དེ་གདངས་བཟོ་དགོས་ཀྱི་ཡོད་རེད། དེ་བྱེད་དུས་ད་ད་ལྟ་བར་དུ་ཅིག་གཞས་ཀྱི་གཞས་ཚིག་རྩོམ་ཡ་རེད། ད་ཁོ་གདངས་བཟོ་ཡ་རེད། དེ་ཚོ་མང་ཆེ་བ་ད་ཕུར་བུ་བཀྲིས་རྣམ་རྒྱལ་ལགས་ཁྱེད་རང་རང་གིས་གནང་གི་ཡོད་དང་ཡང་དེ་ཐོག་ལ་ཡང་མཐུན་རྐྱེན་རོགས་རམ་དང་གནང་མཁན་དེ་འདྲ་ཡོད་དང་། སྤྱིར་བཏང་མང་ཆེ་ཅིག་ངེད་ཀྱི་གཞས་མང་ཆེ་ཅིག་ཚིག་ཡིན་ན་ནི་མི་གཞན་པ་དེ་འདྲ་གིས་བྲིས་ཀྱི་རེད་བ། ཁོ་རང་ཚོའི་ཚིག་རྩོམ་བྱས་ནས་ང་ལ་བསྐུར་ཡོང་རྒྱུ་མང་ཆེ་ཅིག་དེ་འདྲ་རེད། ཡིན་ནའི་དབྱངས་ལ་ཆ་བཞག་པ་བྱས་ན་དབྱངས་ད་100%ཐམ་པ་ང་རང་ཡིན་ཟེར་ན་འགྲིག་གི་འདུག་ཚིག་དེ་ད་ཕྱེད་ཀ་ང་རང་བྱས་ཕྱེད་ཀ་གཞན་པ་ཡིན་རེད་ལབ་ན་འགྲིག་གི་འདུག་དེ་འདྲ་ཡིན་དུས་སྐབས་ལ་ད་རྡོག་རྡོག་ཏུ་བཤད་པ་བྱས་ན་ད་གང་ཅི་དབྱངས་རང་དེ་ད་ང་རང་རང་གི་དབྱངས་རེད་ཤག་ཚང་མ་བཟོས་པ་བྱས་བྱས། ཚིག་དེ་ནི་ཁ་ཤས་ད་ང་རང་གིས་བྲིས་པ་བྱས་ཁ་ཤས་མི་གཞན་པ་གིས་བྲིས་པ་དེ་འདྲ་ཡིན། དེ་ནས་གི་ཅིག་དེ་བ་ཡོངས་གྲགས་ཀྱི་ཅིག་བཤད་བྱས་པ་ཡིན་ན་ད་ལྟ་ཕུར་བུ་བཀྲིས་རྣམ་རྒྱལ་ལགས་ཁྱེད་རང་གི་གཞས་བཏང་གནང་ཡ་དེ་ཚོ་མང་ཆེ་བ་ཅིག་གི་ཕོ་མོ་གི་ད་ཅིག་གི་འབྲེལ་བ་དང་ཕོ་མོ་གི་ད་ཅིག་གི་ཅིག་ཚོར་བ་དང་དེ་འདྲའི་བཟོ་འདྲ་ཅིག་གཞི་བཞག་གི་འདུག་ཟེར་ཡ་ཚང་མས་གི་ཆ་ཅིག་དེ་འདྲའི་ཅིག་དེ་ག་རང་ཡིན་ན་ལགས། འདི་བདེན་པ་འདུག་གང་ཡིན་ཟེར་ན། ད་ལྟའི་དུས་ཚོད་འདིར་ཡ་ང་ཚོ་ད་ཕྱི་རྒྱལ་ཁག་ལ་ཡ་བོད་པ་མང་པོ་ཅིག་འཚར་ལོངས་བྱེད་ཡོང་གི་ཡོད་དུས། ཁོང་ཚོ་ལ་ཡ་བོད་པའི་གཞས་ཉན་ཡག་གི་དང་ཉན་ཡག་ཅིག་བཟོ་དགོས་རེད། དབྱིངས་ཞུགས་ཡག་ཅིག་བཟོ་དགོས་རེད། དེ་ལ་ཡ་ནང་ལོགས་ཀྱི་བརྗོད་བྱ་དེ་ཁོ་རང་ཚོ་ལ་མ་དགའ་བ་ཞིག་དང་ཁོ་རང་ཚོ་ལ་འབྲེལ་བ་མེད་པ་ཅིག་བཟོས་ན་ཉན་ཐུབ་ཡག་ཁག་པོ་རེད་བསམ་གྱི་འདུག་ད་ཁོ་རང་ཚོ་ལ་ག་རེ་དགའ་གི་འདུག་ཁོ་རང་ཚོ་གིས་ག་རེ་ཉན་གྱི་རེད་བསམ་བྱེད་དུས་ཅིག་ཕོ་མོ་ཕན་ཚུན་གྱི་བར་བཏང་ཡག་དང་ཕ་ཡུལ་དྲན་པའི་དྲན་གླུ་དང་དེ་འདྲའི་འདྲ་བོ་དེ་འདྲ་མང་པོ་ཅིག་བཏང་ཡོང་དུས་སྐབས་ལ་ཁོང་ཚོ་ལ་ཅིག་གི་སོ་སོ་སོའི་གི་ཚོར་བ་ཅིག་ཤུགས་ཆེན་པོ་སླེབས་ཡ་ཅིག་དེ་གཞས་དེ་ངའི་གི་ང་དང་ང་རའི་དགའ་རོགས་ཀྱི་བར་ལ་བྱུང་བ་འདྲ་བོ་འདུག་ཟེར་ཡ་ཞིག་དང་དེ་གཞས་དེ་ངའི་ནང་མི་ལ་བྱུང་བ་འདྲ་བོ་འདུག་ཟེར་ཡ་དེ་འདྲའི་འདྲ་བོ་དེ་འདྲ་ཅིག་མང་པོ་ཅིག་གི་བསམ་བློ་འཁྱེར་ནས་འདུག་སེ་བྱས་ནས་གཞས་དེ་འདྲའི་འདྲ་བོ་ཞིག་བཟོ་ཡ་དེ་ཤུགས་ཆེ་ཆགས་ཀྱི་འདུག་ནས་ཕུར་བུ་རྣམ་རྒྱལ་ལགས་ཁྱེད་རང་ད་ལྟ་དེ་ཅིག་ད་རྒྱ་གར་ལ་ད་དེ་ད་རོལ་དབྱངས་འདུ་འཛོམས་དེ་ནས་མང་པོ་ནང་ཕེབས་པ་རེད། དམིགས་བསལ་བ་ལ་ཀུ་པི་ལ་ད་ཅིག་ཐེངས་མ་མང་པོ་ཕེབས་པ་རེད། ད་དེ་ནང་བཞིན་ཡང་རྒྱལ་ཁབ་གཞན་དག་དང་འབྲུག་དང་ཡང་གཞན་དག་གི་ས་ཁུལ་ཁག་ཁ་ཤས་ཅིག་ལ་ཕེབས་ནས་ཡང་གཞས་བཏང་ཡ་དང་འཁྲབ་སྟོན་དེ་འདྲ་གནང་ཡོད་ས་རེད། ད་དེ་ཚོའི་གི་ཡང་ཅིག་མྱོང་ཚོར་འདྲ་ག་འདྲ་བྱུང་གནང་སོང་། ད་བོད་རིགས་ཀྱི་ད་ས་ཆ་མང་པོ་ཅིག་ལ་འཁྲབ་བསྡད་ཡོད་རེད་བ། ད་སྔོན་མ་འདས་པའི་ལོ་10་ནང་ལ་བཤད་པ་བྱས་ན་དེང་སང་ད་འདས་པའི་ལོ་5་ནང་ལོགས་ལ་ཡ་ད་ས་ཆ་མང་པོ་ཡོ་རོབ་ཕྱོགས་རེད། ཨ་རི་ཕྱོགས་ལ་ཡ་བོད་རིགས་མང་པོ་ཅིག་བསྡད་ཡོད་དུས་དེང་སང་ད་ཅིག་གི་བོད་གཞས་བཏང་ནས་ཅིག་གི་ཉན་མཁན་མང་པོ་ཅིག་དང་། ཅིག་གི་ལྟད་མོ་ལྟ་མཁན་མང་པོ་ཞིག་དང་དེ་འདྲ་ཅིག་ཚོར་བ་ཡོང་གི་འདུག་ད་སྔོན་མ་དང་ལོ་10་སྔོན་ལ་སྐད་ཆ་བཤད་པ་བྱས་ན་ས་གནས་ཁ་ཤས་ལ་འགྲོ་དུས་བོད་རིགས་50་མ་ཞིག་མེད་སྐྱོ་དེ་འདྲ་ཅིག་མཐོང་ཡོང་གི་འདུག་བོད་གཞས་ལ་ཡ་དབྱིངས་ངེས་དེ་ཤུགས་ཆེན་པོ་ཞེ་དྲག་མེད་པ་ཅིག་མཐོང་ཡོང་གི་འདུག་ད་ད་ལྟ་འདས་པའི་ད་ལོ་5་6་ནང་ལ་ད་དེ་ཅིག་ཤུགས་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་ད་དཔེ་ཆ་བཞག་ན་འབྲུག་ལ་ཡིན་ན་ད་འབྲུག་ལ་ང་མ་སླེབས་ལོ་5་6་ཞིག་ཕྱིན་སོང་། ཡིན་ནའི་སྔོན་མ་ང་འབྲུག་ལ་ཡོད་དུས་སྐབས་ལ་ཡང་འབྲུག་ཏུ་ད་སྤྱིར་བཏང་གི་བོད་པ་གཅིག་པོ་མིན་པ་བྱས་འབྲུག་པ་ཚོ་གི་བོད་གཞས་ཞེ་པོ་ཞིག་ཉན་གྱི་ཡོད་དུས་ཡང་སྒང་ནས་མར་འདུག་ལྟ་ཡོང་དུས་སྐབས་ལ་ཁོ་རང་མི་མང་གི་མང་པོ་རེ་མཐོང་ཡོང་གི་འདུག་བ། ད་འདི་ཆ་ཚང་བོད་རིགས་རེད་བཤད་ཐུབ་ཀྱི་མ་རེད་བ། དེ་འདྲ་ཡིན་དུས་སྐབས་ལ་དེ་ལབ་ཁག་པོ་འདུག་ཡིན་ནའི་ད་ལྟ་ཕྱི་རྒྱལ་ཁག་ལ་ཡིན་ན་ད་གྲངས་ཀ་དེ་དག་ཞེ་པོ་ཅིག་བོད་གཞས་ཉན་མཁན་དང་བོད་གཞས་ལ་བོད་གཞས་ལྟ་ག་ཡོང་མཁན་དང་ཅིག་གི་དགའ་པོ་བྱེད་མཁན་དང་ཞེ་པོ་ཅིག་ཤུགས་ཆེན་པོ་ཚོར་གྱི་འདུག་ལགས་ལེ། གཞན་དག་གཅིག་དེ་ད་ངའི་གི་དོ་སྣང་བྱུང་བ་བྱས་པ་ཡིན་ན་བོད་ནང་ནས་ད་ལྟ་ཕུར་བུ་བཀྲིས་རྣམ་རྒྱལ་ལགས་གཞས་མང་པོ་ཅིག་གི་ཧ་ལམ་དོ་སྣང་ཆེན་པོ་ཞེ་དྲག་བྱེད་ཀྱི་ཡོད་ས་རེད། ལྷག་དོན་དུ་ད་ཅིག་བོད་ནང་སྤྱིར་བཏང་གི་སྙན་གྲགས་ཆེ་བའི་ད་ལྟ་ཀུན་དགའ་ལགས་གཞས་བཏང་ཡ་འདི་ཚོ་ཡིན་པ་ཡིན་ནའི་མང་པོ་ཅིག་ཕུར་བུ་བཀྲིས་རྣམ་རྒྱལ་ལགས་ཁྱེད་རང་བཏང་པའི་གཞས་དེ་ཚོ་ཡང་ཁོ་རང་གི་མཉམ་ཐོག་ལ་མཉམ་བསྲེས་བྱས་བྱས་བཏང་པ་དེ་འདྲས་འདུག་སྤྱིར་བཏང་བོད་ནང་གི་ཁྱེད་རང་སྐུ་སྒེར་ངོས་ནས་ཅིག་བོད་སྐད་ད་ཅིག་ཁོང་ཚོ་དོ་སྣང་གནང་ཕྱོགས་ཅིག་ག་འདྲས་གཟིགས་ཚུལ་ག་འདྲས་བྱུང་ཡོད་དམ། ད་འདི་ང་ཚོའི་གི་གཞས་དུ་བ་ལ་བཟོས་པ་དེ་ཚོ་ད་གཞས་བྲིས་དུས་སྐབས་ལ་ད་ཅི་རྒན་ལགས་གསུངས་པ་ནང་བཞིན་ཅིག་བསམ་བློ་མང་པོ་ཞིག་བཏང་དགོས་ཡ་ཅིག་རེད། ད་ཚིག་དང་དབྱངས་དང་རོལ་ཆ་དང་རེད་པ། ཨ་ནི་ལྷག་པར་དུ་བོད་ནང་ལོགས་ལ་འགྲོ་ཐུབ་ཡ་དང་འགྲོ་མ་ཐུབ་ཡ་དེ་འདྲ་བསམ་བློ་མང་པོ་བཏང་དགོས་ཡོད་དུས་སྐབས་ལ་ཨ་ནི་ཅིག་རང་བཙན་དང་རང་དབང་གི་གཞས་དེ་འདྲ་མང་པོ་བྲིས་ཡོང་ན་སླེབས་ཐུབ་ཡ་མེད་རེད་ཕ་གི་ལ། ད་ག་རེ་སླེབས་ཐུབ་ཀྱི་འདུག་ཟེར་ན་དགའ་བོ་བརྩེ་བོའི་གི་གཞས་དང་ཕ་ཡུལ་དྲན་པའི་དྲན་གླུ་དང་དེ་ཚོ་གཞས་དེ་ཚོ་བྲིས་ན་ཨ་ནི་ཕ་གི་བོད་སླེབས་ཐུབ་ཀྱི་འདུག་ད་བོད་ནང་ལོགས་ལ་ཡོད་མཁན་གཞས་པ་ཅིག་གིས་བཏང་ཐུབ་ཡ་ག་རེ་ཡོད་རེད། ང་ཚོའི་གི་ཅིག་གི་དབྱངས་དགའ་ན་ད་དེ་ཚོ་གཞས་དེ་ཚོ་རེད་བ། ཅིག་དགའ་བོ་བརྩེ་བོའི་གཞས་དང་ཕ་ཡུལ་དྲན་པའི་དྲན་གླུ་དེ་ཚོ། དེ་འདྲ་ཡིན་དུས་སྐབས་ལ་ང་ལ་ཚོར་བ་ཡག་པོ་འདུག་ཅིག་ང་ཚོའི་གཞས་དེ་ཕར་བཏང་ཕ་གི་ལ་ཁོ་རང་ཚོ་གིས་སྦྱངས་བྱས་ཨ་ནི་ཚིག་ལོགས་ཀ་ཞིག་བཟོས་ནས་ཚུར་བཏང་ཡ་དང་ཅིག་ལན་སྐྱེལ་མཁན་བཟོ་འདྲ་ཞིག་ཕར་ཚུར་བོད་པ་བོད་རིགས་བཙན་བྱོལ་ལ་ཡོད་མཁན་དང་ཕ་གི་བོད་ནང་ལོགས་ལ་བཞུགས་མཁན་དང་དེ་ཚོ་བར་ལ་ཡ་ཅིག་འབྲེལ་བ་ཡག་པོ་ཉར་ཡ་ཞིག་དང་ཅིག་མཐུན་པོ་ཡོང་ཡ་ཞིག་དེ་འདྲ་ཅིག་ངེད་ཀྱི་ དགེ་མཚན་ཆེན་པོ་ཞིག་མཐོང་གི་འདུག་ཨ་ལས་ལགས་སོ། དེ་ནས་བུ་ཁྲིད་རྣམ་རྒྱལ་ལགས་ང་ཚོ་དུས་ཚོད་གནང་བ་ཐུགས་རྗེ་ཆེ། ཡིན་ནའི་ད་ཡང་དེའི་གཞུག་གུ་མ་འགྲིག་གོང་ལ་ཡང་དེ་ནང་ལ་ཁྱེད་རང་དེ་རིང་བཏང་གནང་ཡ་གི་གཞས་གཙོ་བོ་གཅིག་གི་མདོར་བསྡུས་ཅིག་ང་ཚོ་གསན་མཁན་རྣམ་པ་དང་གཟིགས་མཁན་རྣམ་པ་ཚོ་ལ་མདོར་བསྡུས་ཅིག་ད་ཅིག་བཏང་གནང་རོགས་གནང་ཞུ། ལགས་སེ། གསེར་གྱི་ལས་ཉི་མ་ཤར་འདྲ་བོ། དཔེ་བཞག་ན་དཔལ་ལྡན་བླ་མ་རེད། གསེར་གྱི་ལས་ཉི་མ་ཤར་འདྲ་བོ། དཔེ་བཞག་ན་དཔལ་ལྡན་བླ་མ་རེད། སྐུ་གཟི་བརྗིད་ཉི་མ་ཤར་འདྲ་རེད། གསུང་སྙན་མོ་ཉི་འོད་རང་འཕྲོ་རེད། སྐུ་གཟི་བརྗིད་ཉི་མ་ཤར་འདྲ་རེད། གསུང་སྙན་མོ་ཉི་འོད་རང་འཕྲོ་རེད། སྐུ་ཚེ་འབྲིང་རྒྱས་པའི་བཀྲ་ཤིས་ཤོག།